ཚར་སོང་། ད་བྷ་སི་གསུམ་ལྷག་རེད། ཨ་ནི་སྒྲོལ་མ་རང་བྱུང་སྒང་ལ་སྒྲོལ་མ་རང་བྱུང་མཇལ་ཡ་ཡོད་རེད། ཨ་ནི་འདུག་སེ་མར་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཁོ་ཚོ་ཚང་མ་མཇལ་ས་རེད་སྒང་ལ། ད་དེ་བྷི་རེག་ཕ་སི་ཟ་དེ་ད་དེ་ཨ་ལུ་ཅོབ་ཨ་ལུ་ཏར་ཀ། ད་འདི་ནི་མ་ལྟ་ད་བིའུ། དེ། झन् बिस्तारै गर भने यहाँ छुन्छ भन्छु त। ए, यहाँ गाडीमा यो तपाईँहरूको यहाँ यतापट्टि मोटो निस्केछ नि। उता काट्नु रे। རྔ་མ་བྱས་རུ་དྲག། འདི་སྙིང་རྗེ་མོ་འདུག་ལེས་ད་སི་པི་ཀར་ཆེན་པོ་ཞིག་ཁྱེར་ལེས། 29ལ་པེ་ཤ་སྟེར་དགོས་བྱུང་ས། དེ་ཚེ་མིས་ཀོ་མུ་ནི་ཀེཊ་གེབ་བྱས་ནས་ཨ་ནི་དེ་ཨ་ནི་ངེད་ཀྱི་དེ་33700་དེ་ཚེ་ངེད་ཀྱི། སྒྲོལ་དཀར་ལྷ་མོ་མི་གཉིས་བསྡད་རེད་འདུག་ལོ། ཨོ་སྒྲོལ་དཀར་ལྷ་མོ་མི་གཉིས་བསྡད་ལ་ཨ་ཤི་འགྲོ་རེད། ཡ་ད་བསྡད་ལ། ཕོན་སྐྱག་ལོ་མི་འདུག་ངེད་ལ་བསྡད། ཏིས་གུ་ད། ད་ལྟ་སིཊ་སྟོང་པ་ཡོད་ས་ལ་བསྡད་རེད་མིང་བྲིས་མེད། ནོ་ནོ་དང་སུད་སྒྲོན་གཉིས་བསྡད་རེད་གཉིས་པར་ད་དེ་ག་ཚོད་འདུག་ཤུ་གུ། ད་བསྡད་ཡ། ཡ་ད་ཞོགས་པ་གི་ཕྱག་ཚོད་6པ་ཟིན་འགྲོ་གི་འདུག་ད་ད་ལྟ་རྒན་རྒྱས་ད་ལྟ་ཚར་མི་འདུག་ཨ་འདི་ཚར་བ་ད་ལམ་སང་ཐོན་འགྲོ་ཡ་རེད། ད་མི་ག་ལ་གང་འཚམ་འཛོམས་ཚར་སོང་། 50, 80, 100, सम्म। खोइ अनि सामान खोइ? खोइ? हो भाइ, त्यो 50 रुपियाँ हो, 50 रुपियाँ हो। ཡ་ད་བྷ་སི་འགྲོ་འགོ་བཙུགས་སོང་། བྷ་སི་ཞིག་ཐོན་ཚར་སོང་། ད་བྷ་སི་གསུམ་ལྷག་རེད། ཡ་ད་ང་ཚོ་དེ་ཡང་ལ་ཤོད་ཀྱི་གནས་སྦྱང་ས་སླེབས་སོང་། ཨ་ནི་སྒྲོལ་མ་རང་བྱུང་རང་ལ་སྒྲོལ་མ་རང་བྱུང་མཇལ་ཡ་ཡོད་རེད། ཨ་ནི་འདུག་སེ་མར་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་བརྙན་ཐུང་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ། ད་དེ་འདྲའི་ཚང་མ་དེ་ཕར་གང་ཅི་ལུས་འགྲོ་ཡི་འདུག་ཨ་དེ། འདི་ནས་མར་འགྲོ། ཡ་གང་གང་འགྲོ། ཉི་མ་ཆུང་ཆུང་། འདི་འདི་ནང་འདི་སྒྲོལ་མ་རང་བྱུང་འདི་རེད་འདི། སྒྲོལ་མ་འདི། छैन, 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 छैन। ल, खिच्नु, ल, यहाँ खिचेर। टाढाबाट आयो होला, त्यही भएर। हजुर, हजुर। ल, चाउमिन भनौँ दिदी। कति जाने हो? 100 रुपियाँ हो। तिन नम्बर। कुन चाहिँ? हजुर। དེ་ཅིག་ཡོད་རེད། དང་པོ་བ་མོ་ད་ན་ཤོག་པོ་ཅི་འདུག་ཁ་སང་ཉི་མ་ཡིན་ན་རྐུབ་བཀྱག་ཡོད་རེད་མི་འདུག་ཨ། གུ་ཧྥ་ལ་རྒྱུག་གུ་ཧྥ་ལ་རྒྱུག་ཚ་སེ་ཧུང་ག་སྨོན་ལམ་རྒྱག་ཡག་པོ་སྨོན་ལམ་རྒྱག་ཤོག་མ་ཐོན། མི་ཡར་འགྲོ་དགོས་རེད། མ་ཤོག་ཅང་ཙ་ན་མ་ཤོག་ अब दर्शन गरे भने आउँदै गरे भने राम्रो हुन्छ। कति सानो छैन। यहाँ चाहिँ के हो बहिनी? गुरु रिम्पोछेको साप्ची। साप्ची यो। साप्ची मात्रै छ हो यहाँ? ए, मलाई 100 रुपियाँ। ए। एउटा दिनु मलाई। त्यो धुप। ए, त्यो पछि। अर्को छ? अनि भएन हुन्छ। अगाडि राखिदिनु। सेको जाने छ? खै। འགྲོ་ཚོ་ཉིན་ཉིན། གྱེས་ཞུ་ཙང་ད། ཡ་མ་ཎི་སྐོར་རེད་འདུག་यो यहाँभित्र जानु, यसरी घुमेर यसरी आउनु ल, हिँड्नु। जुत्ता यहाँ पूजाको सामान यहाँ। ཡ་ད་གུ་རུ་རིན་པོ་ཆེ་མཚམས་བཞུགས་ས་བྲག་ཕུག་འགྲམ་ལ་སླེབས་སོང་། ཨ་སུ་ར་བྲག་ཕུག་དེ་དེ་རིན་པོ་ཆེ་གི་ཕྱག་གི་དེ་འདུག་ཁྱོད་ཆབ་རྒྱག་དང་ང་ཡི་ནེ་པཱལ་ཆབ་རྒྱག་ཨི་ཤེ་ཏེ་ཚེ་ཡིན་ད། ལས་རྩ་སྙིང་རྗེ་ད། རྩ་ལ་ལས་མ་ལ་འགྲོ། སྤེན་པ་ནོར་ཁྱེད་སྐྲ་འདྲ་བོ་ཆེ་ལྷས་མ་ལྷག་གི། ག་འདྲ་ཡག་པོ་ལབ་འདུག་མ་ངེས་ན་བུ་མོ་ཡིན་པ་ཁྱབ། བུ་དང་མ་རེད། སྤེན་པ་ནོར་གྱིས་གཅིག་མི་ཆ་འདུག་དེ་མིག་ཤེལ་རུ་དྲན་པ་བྱེད་དོ་དེ། ཡོད་ཡོད། ཡོད་དེ། དེ་མིན་རུ་གི་ན་ཨ་ནི་ཁེ་ཡོང་ར་ནི། December 10. December 10 དེ། यसपालि छोरी आएन? आज इक्जाम छ। 12 हो। 12 होइन, सकाएको। ཁོ་ཚོ་ཚང་མ་རྒྱ་ས་རེད་གང་ལ། གང་ཅན། Video no shooting ལ་སྤོ་དང་། Video no shooting ལ་བྲིས་འདུག་ག་བྲིས་འདུག་ཐོག་ལ། ང་ཚོ་འགྲོ་མདོག་འདུག་ད། རེད། ཡ། ང་ཚོ་ཕར་མ་ནས་ཕྱིར་སླེབས་དང་ཕར་ལ་ ད་ཁ་ཡ་མ་ད་ང་ཚོ་ཆུ་ལོག་ནས་འདྲེ་བཞིན་པར་རྒྱག་ད། ཕྱི་ལོགས་ལ་པར་དེ་རེད་ནི། ད་འདིའི་སྦུག་ལ་རྡོ་རྗེ་རྣལ་འབྱོར་མ་ཨ་ནི་མཇལ་ཡ་ཡོད་རེད། ད་ནང་ལོགས་ལ་པར་རྒྱབ་ཆོག་མི་འདུག་འོ་དེ་སོང་ཙང་ད་ད་ག་རང་ཕྱི་ལོགས་ནས་འདུག་རྒྱབ་བྱས་ཡིན། ཡོད་ཀྱི་འདུག་པར་རྒྱབ་ཆོག་མི་འདུག་འདུག་ཟིན་འདི་ཕྱི་ལོགས་ཀྱི་བིའུ་དེ་སྟོན་ཡིན། ད་འདི་སྔོན་མ་སྔོན་མ་ནེ་པ་ལི་གི་ནང་ཉི་མ་ཉི་མ་ནང་རྙིང་པ་དེ་འདུག་ཌི་ཛའིན་གྱི་ཚང་མ། ནང་ལོགས་ལ་འདི་འདྲའི་ཤིང་མ་ཅིག་དེ། ཤིང་མ་ཅིག་ནང་། རོ། ཨ་ནི་དེ་ལ་ཆུ་བཏུང་ཡ་ཡིན་ན་ཆུ་བཏུང་ཡ་གི་གྲ་སྒྲིག་འདུག་དེ། ཁ་ནས་པ་ནི་ཆུ་བཏུང་ཡ་རེད། ཨ་ནི་ཁ་ཅིག་སྐོམ་ས། ད་དེ་མཆོད་རྟེན། མཆོད་རྟེན་ཆུང་ཆུང་ཅིག་འདུག་དེ་སྐོར་ར་ཅིག་རྒྱག་ཡིན། ད་བི་ཌིའོ་རྒྱབ་ཆོག་མ་རེད་ལབ་བྲིས་འདུག་ད་དེ་ནི་མ་ཁུ་སིམ་སིམ་རྒྱག་ཡིན། བླ་མ་ལ་སྤོ་བོ་བླ་མ་གི་སྐུ་པར། अब बिस्तारै है बाजे। ऊ यहाँ चाहिँ दाउरा भाले छ हेर्नु च्याट्ट। यो ठाउँ भर्‍याङ चाहिँ खतरा छ है। काठको उहिले उहिले जमानाको। ओइ, बिस्तारै। ད་དེ་ནས་མར་འདམ་བག་འདུག་ས་པད་མ་ནོར་བུ་གི་ལམ་ཁ་སྟོན་གྱི་འདུག་ཨ་ལས། པད་མ་ནོར་བུ་གཅིག་ལ་ད་ག་ལ་ཡིན་དེ་ནས་ཕར། འདི་ཚང་མ་ལ་ཆུ་དང་ཚང་མ་འདི་དག་སོང་ནས་གང་། འདི་ནས་ཕར་ར། ལམ་ཁ་ད་འདུག་ར་ཡང་དེ་དག་ཤོད་ད་འདི་ནས་མར་རྒྱུག་ལ་པད་མ་ནོར་བུ་གི་ལམ་ཁ་སྟོན་གྱི་འདུག་མི་ད། མ་ནང་མའི་མཛུ་གུ་རྐང་པ་དང་འདི་དག་སོང་ནས་ཚང་མ། ཨ་ལས། འདི་ཤོག་འདི་ནས་ཤོག་ག་ལེ་ཤོག་འདི་ནས་ཤོག་འདི་ནས་ཤོག་ཟམ་པ་དེ་ལམ་ཁ་དཀའ་ལས་ཁག་འདུག་ད། बिस्तारै आउने है। यो भट्टराईको आमाले धेरै कतार कतार बोल्दो रहेछ भन्नुहुन्छ होला। यो त्यो झोला समाइदिनु पर्थ्यो। म यहाँ समातेर बिस्तारै गर्छु होला है। ल, आमा पो उताबाट गयो। आमा लड्ला है, आमा त के हुन्छ, बानी। के हुन्छ, बानी। पुरै जम हान्छ। उफ्री उफ्री जाने हाम्रो लक्ष्मी दिदी त। ག་འདུག་ས་པད་མ་ནོར་ཕྲེང་ང་སྡོང་པོ། བུ་ཏི་ཅི་ཏ། བུ་ཏི་ཙ་ཏི། ཨ་ལེ། སྡོང་པོ་གཅིག་ལ་ག་ཚོད་གནས་ཀྱི་ལ་པད་མ་ནོར། 3500 40 ཨེ་དེ། ཨ་ནི་ལོ་ག་ཚོད་འགོར་གྱི་རེད་སྐྱེ་ལ་ད། སྐྱེ་དེ་དེ་ཕྱི་ཟླ་8པ་མ་ཀུ་ཀུ་ད་བར་ག་ད་སི་ཛན་ད། ད་མེ་ཏོག་ཀྱི་མ་རོ་མ་ཤེས་ད། ཡ་ད་རོ་ཟེར་ས་རེད། འདི་ཡིན་ན་ཚོང་བ་ཐོང་བ་དང་ར། འདི་བྱ་བྲལ་རིན་པོ་ཆེ་བྱ་བྲལ་རིན་པོ་ཆེ་འདི་མ་རེད་དགོན་པ། དགོན་པ་ཙམ་ལ། ཕ་ཡི་འདི་རེད། དེ་ལ་གཅིག་འདུག་འདི་དེ། བླ་བྲང་ཡིན་ན་གང་ཡིན་ན་གཅིག་རེད་ཤག་ད་དེ་བྷི་རེག་ཕ་སི་ཊི་དེ་ད་དེ། ཨ་ལུ་ཅོབ་ཨ་ལུ་ཏར་ཀ་རི། ཇ་བཏུང་དེ། ང་ལ་ཅི་ནི་ཡེ་ཐག་ཅི། ཨ་ལུ་ཅོབ་དེ། ཚ་བོ་ཚ་བོ་འདི་ཇ། ཡ་ཇ་བཏུང་དེ། ད་དེ་ཨ་ལུ་ཅོབ་ཚ་བོ་ཚ་བོ་བཟོས་ཏེ། यता दिदीले आलु चप तातो तातो बनाइरहेको छ, हेर्नुहोस्। ད་ཚང་མ་ཨ་ལུ་ཅོབ་ཟ་རེད། ཇ་བཏུང་བསྡད་འདུག་ཡ་ད་བྷི་རེག་ཕ་སི་ཊི་ཟ་ཚར་ཡིན། ད་དེ་ནི་ཕ་ཡ་སྒང་ལ། གུ་རུ་རིན་པོ་ཆེ་ཡང་གནས། འདི་ནི་སྐོར། འདི་ནི་ཕ་མ་བབས་བྱས་བྷ་སི་ཞོན་ནས་ཡང་འདི་ནི་གླང་རི་ལུང་བསྟན་ད་མན་ཁ་ས་གླང་རི་ལུང་བསྟན་ར་ནི་བན་འགྲོ་ཡ་རེད། ད་དེ་ལ་གདུང་གའི་ད་ར་ཨ་ནི་ཁྲུས་རྒྱབ་ཅིང་སྐྱིད་མདོག་ཁ་པོ་འདུག་དེ་ལ་ངས་དེ་ངས། དེ་ད་ཆུ་རྒྱབ་དེ་དེ་ལ་ཆུ་ཡང་ལ་ཆེ་ཆུ་བོའོ་ད་དེ། འཚང་ཁ་འདུག་དཀོན་མཆོག་ཨ་པར་ཆུ་པར། 10रुपियाँ है, बत्ती चाहिँ। 10रुपियाँ हो। ད་དེ་ལ། यहाँ पनि भन्यो भने केही पनि हुँदैन। Re-enlightenment Cave of Guru Rinpoche. यो चाहिँ के हो रे दाइ? गुरु रिम्पोछेको उस्या। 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 नेपालीबाट भन्दाखेरि पद्मसम्भवको शिरको डोप भन्छ। पद्मसम्भव के? तपस्या गरेको ठाउँ। नेपालीबाट पद्मसम्भव भन्छ, बुद्धिस्टबाट गुरु ཡང་བསྐྱར་སངས་རྒྱས་རེད་ཟེར་དེ་ལ། ཡང་ལ་ཤི་གུ་རུ་རིན་པོ་ཆེ་དང་། ཡང་སངས་རྒྱས་པ། ཡང་བསྐྱར་re-enlightenment ཡང་བསྐྱར་སངས་རྒྱས། ཡང་སངས་རྒྱས་པ་ལ། ཡང་བསྐྱར་སངས། अब गुरु रिम्पोछे आसुरा गएको सुरुङ त्यहाँ छ, हेर्नुहोस् ऊ। यो के हो? त्यहाँबाट गुरु रिम्पोछे आसुरा पुगेको हो। आसुरा? माथि। माथि, माथि। ཨོག་ཚང་འདུག་ཨེ། ཨོག་ཚང་འདུག་होइन, यहाँ माथि, यहाँ माथि। ཨོག་ཚང་ལ་ཡིན་མ། माथि देख्छ। ཨོག་ཚང་འདུག་यहाँबाट चाहिँ माथि गुरु रिम्पोछे, यहाँ गुरु रिम्पोछे छाम्पा थकरी राक्षसले साँपले डिस्टर्ब गर्न आइरहेपछि गुरु रिम्पोछे माथि आसुरा गएर तपस्या गरेको। ए। यसलाई यहाँ तपस्या गरे। 7 वर्ष 7 महिना 7 दिन छाम बसेको ठाउँ भन्छ। यहाँ टाउको राख्यो भने रोग व्याधिहरू, आफूले अधुरो कामहरू राम्रो हुन्छ, रोग जिउमा राम्रो हुन्छ भन्छ रिम्पोछेहरूले। आउँछ नि। यो शिर टाल्नु। ཡ་ད་པུས་མོ་ནོ་ང་ཚོ་ཚར་ར་ད་ཡང་ལ་ཤེས་ནི། ཚར་ཚར་རེད། ད་ག་བ་འགྲོ་ཡ་ཤར་རྒྱག་ད་ང་ལང་ལོང་དེ། ལང་རོ་ལོང་དེ། དེ་ནས་བྱ་ར་རིན་པོ་ཆེ་དགོན་པ་ལ་ཚོགས་ཚོགས་འདུག་ཨ་ལས་སྒང་ལ། སྒང་ལ་འགྲོ་ཡ་ཁོ་ར་བྱུང་མ་སོང་། ང་ཚོ་བ་སི་ཡ་སྒང་ལ་པག་ཅིག་བྱས་འདུག་ཨ་ཡ། ཨོ་བེ་མ་ལ། གསང་སྤྱོད་མི་འདུག་ཡ་རྣམ་གླིང་ཚོ་ད་ཕའི་ནལ་ལི་ང་ཚོ་ད་ད་ལྟ་གླང་རི་ལུང་འདྲེན་གྱི་ཨ་ནི་གནས་སྦྱང་སར་སླེབས་ཚར་སོང་། ད་དེ་ཤར་རྒྱག་རི་སྒང་ལ་བཱས་ཀྱིས་བསྐྱངས་བཞག་ཡོད་རེད། ཨ་ནི་ཧའི་ཀིང་ཕྱིན་འགྲོ་ཡ་ན་ཡང་གོམ་པ་རྒྱབ་འགྲོ་ས་ཡང་ཡོད་རེད། ད་དེ་ནི་ཕར་ཡར་འགྲོ་ཡིན་ད། འདི་ནི་བར་དུ་ཞུ། ཨ་ཡོ་ཡ། ད་དེ་བིའུ་ཊ་ཝར། ད་དང་པོ་ དེ་ནི་ཕར་གནས་སྦྱང་ག་འགྲོ་ཡ་ཡིན། ད་དེ་ལ་ཀག་ར་བཙོང་གི་འདུག་हाम्रो काँक्रो खायो नि अब। 150। चना आलु। मेरो छ त चेन्ज, चेन्ज छ मेरोमा। चेन्ज छ, चेन्ज। ད་སྒང་ལ་ཟ་ཡ་བཏུང་ཡ་ཉོ་ས་འདུག་ད་དེ་མཆོད་རྟེན་དེ། ད་དེ་ནི་མ་བིའུ་ལྟ་ལོ་ལ་ད་ང་ཚོ་རི་སྒང་ལ་ཡོད། ད་རི་ཊོབ་ལ་ཡོད། ད་ཚང་མ་ཡོད། དེ་ད་དེ་ནི་མ་མཐོང་གི་རེད། དེ་མཐོང་སོང་དེ། ཨ་མ་ལྟ་ད་ཀཏ་མན་ཌུ་ལྟ་ད། མཐོང་སོང་དེ། ཀཏ་མན་ཌུ། ལྟ་ད་སྤྲིན་པའི་གི། ད་ཕ་ནི་པ་ད། རི་མོ་བྲིས་ཡོད་ད། པེན་ཊིང་བྱེད་ཡོད་འདྲ་བོ་ད། ཨེ་རི་དེ་ཚོ་ད་པེན་ཊིང་བྱེད་ཡོད་འདྲ་བོ་ད། ད་ག་ལ། རི་དེ་ཚོ། ཨ་མ་ད་ད། ད་དེ་ཐལ་ལ་ཡིན་གྱི་སྤྲིན་པ་ཡིན་ད་ཧ་གོ་ཡི་མི་འདུག་ལ། ད་ལྟ་རེད། ཀག་ར་བ་དམ་ཅཊ་པཊ་ཅའི་सबै छ है। ད་འདི་ནི་ཕར་ངལ་གསོ་རྒྱབ་ཕྱིན། ཐ་ལ་གི་གློ་རྒྱབ་དེ་ངལ་གསོ་རྒྱབ་ཕྱིན་བསྡད་ས་འདུག་ད་དེ། ལམ་ཁ་ཡག་པོ་དེ་བུ་སྒྲོན། ཐ་ལ། ལམ་ཁ་ཡག་པོ་བྱུང་སོང་། དགེ་ལེགས། ལམ་ཁ་དང་བ་བལ། ཉི་མ་ཅིག་ནི་དཔེ་ཡག་པོ་བྱུང་། ཨ་འདུག་ཅཊ་པཊ་ཟ་ན་ཅཊ་པཊ། ཕལ་ཕུལ་ཟ་ན་ཕལ་ཕུལ། ཨ་མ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 ། དེ་འདུག་ད། དེ་ལ་ཕྲུ་ཊི་དེ་ཨ་ལུ་ཅ་ན། ཨ་ལུ་ཅ་ན་ཅཊ་པཊ། པ་ནི་པུ་རི། ए भयो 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 ल। ཡང་འདི་ཡེ་ཤེས་མཛོད་ལ་དགོས་མི་འདུག་ཡེ་ལ། ཨི་ཅི། ཨི་ཅི་ཁྱོད་ཇོ་ལོག་པ། ཨ་ལེ་དེ་ར། ཡ་པད་མ་ནོ། ཅིག་ཁ་ཆེ་རུ་ཆེ། ཡོ་ཁོལ་དེ་ནི། ल ल, ल मेरो खाइदिनु ल। འོ་མ་ནི་ཁྱི་ར། འོ་མ་ནི་ཁྱི་ར། དེ་མཆོད་རྟེན་ལ་བླུག་ག་ར་པད་མ་ནོ། ཨོ་ཀོ་སི་ད། ཁྱོད་བླུག་ག་ཅི་ཡིན། འོ་དེ་བོ་སི་ཡིན་ད། ད་དེ་འོ་མ་ང་ཚོ་མཆོད་རྟེན་དབུ་དཀར་བཟོས་བྱུང་། ད་དེ་བཙུན་པ་ནོ་གི་འོ་མ་ཀོ་ལེག་བྱེད་དུས་སུ་སུ་ཡི་ཁྱེར་ནས་སླེབས་འདུག་ར། हजुर, 150 भयो। मान्छे पनि आज कति धेरै आएको यो बस पनि। अझ यो पुर्ने, पुर्ने। आज पुर्ने होइन नि। आज घोडा जात्रा, औँसी। अझ औँसी हो। औँसी हो नि। औँसी हो, औँसी। औँसी हो। यो हो नि, सो लाङ। अनि मलाई यही ल्याइदिनु है, मेरो बिर्को। भोलि पुर्ने हो। भोलि पुर्ने? औँसी, आज औँसी। ल, ल, ल। अझै एकछिन। अब यो भएर औँसी। हुन्छ, हुन्छ। भोलि आज पूर्णेको दिनमा। སོ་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 སོ། སོ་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 སོ། ཀི་ཀི་སོ་སོ། ལ་ཀྱ་ལོ། བ་ཏི་ཐོབ་པ། ད་ང་ལ་ཡོད་མ་ནོ། ཨོ། དེ་དེ། འདི་ག་ལུགས་ཟེར་ཤེས་ན་འདི་ག་ལུགས་མེད་གང་ཞིག་དགོས། རང་མ་རེད། དེ་རང་བྱུང་བྱུང་རྒྱུ་ར་གླང་གླང་ཡིན་ན་ར་བླུགས་ཡོད་པ་རེད་དེ། ཕ་ཤོ་ལ་བ་ནི་བླུགས་ན་བོད་མི་ནི། དེ་མ་ནི་ལྷག་མ་ལྷག་གི་དེ་ང་ཚོ་ཆང་མ་བཟོ། ད་སེ། भित्र जान पाइन्छ होला? पाइन्छ। हे श्री कृष्ण, हे गोविन्द, नारायणम्। हे भगवान। ཅིག་ཙ་ད། ད་དེ། དེ་རླུང་དར་ཡོད་ད་ག་ཚོད་དེ་གི་ག་ཅིག་ཚང་མ་མཉམ་དུ། ཅིག་ཙ་འདུག་ཅེ། ང་གཙང་དེ་དུས་དེ་ནས་སླེབས་དེ་ད། अब हाम्रो यो नेपालको नेसनल डिस खाँदैछौँ होइन, राष्ट्रिय खाना। चटपटे, पानीपुरी, आलु चना, समोसा, पकौडा हुन्छ। फेभरेट चाहिँ चटपटे हुन्छ यहाँको। बहिनीहरू चाहिँ यो सामानहरू कसरी ल्याउनुहुन्छ? गाडीमा ल्याउनुहुन्छ कि बोकेर ल्याउनुहुन्छ? बहिनी? बहिनी, सामानहरू बोकेर ल्याउनुहुन्छ? हजुर, सबै यो फ्रेस सामान माछा पोखरीमा किनेर ल्याउने हामीले फ्रेस बिहान बिहान गएर 4 बजे, 4:30 बजे उठेर काँक्रो यो हरेक दिन आउनुहुन्छ? हजुर? हरेक दिन आउँछ? म शनिबार आउँछु, मम्मी चाहिँ एनी टाइम। त्यो धेरै नआउनु म। म चाहिँ शनिबार मात्रै हो, नत्र है मम्मी चाहिँ एनी टाइम आउनुहुन्छ। धेरै नआउनु है हामीलाई चाहिँ। यो पनि धेरै यो त। यसले पेट काट्दैन है, यो भेनिगर जस्तो होइन, यो आँपको अचार। चना, दुध, सिमी, जाङ्गु, चोङ, काँक्रा, काँक्रा पनि हालिदिनु ल। आलु, आलु, आलु। དེ་ནི་བ་ཡ་ཊ་ཝར་ཛ་ག་འགྲོ་ཡ་ལ་ཊ་ཝར། ཐ་མོ་ཡ་ཅི་འགྲོ་ལེའོ། ག་ལེ་ག་ལེ་ད། ད་དེ་ནི་མ་ཀཏ་མན་ཌུ་གི་བིའུ། ལོང་ཚོ་བར་ད། ག་ལེ་ག་ལེ་རྒྱུག་ལོ། ཡ་ལྟ་ལ་བའམ་སང་ལྟ་མ་རེད། ཡ་ལྟ་ཡ། ལ་འདི་འདི། ཁྱོད་ལ་བ་དེ་བཞིན་དོན་ལག་པ་དེ་དེ་དེ། ད་ལོ་ཞིག་དེ། ཁྱེད་ཁྱེད་ཁྱེད་དེ་ཞོག་རང་ཁྱོད་གྲོགས་པོ་གཉིས་འདི། ལོ་དེ་མ་དེ་མ་རྒྱ་གར་མི་ཚིག་མ། ལོ་དེ་མ་དེ་མ། ཁྱེད། ཨ་མ་བ་ལ་མ་ཏ། རེད་མ་ལ། བ་ལ་མ་ཏ། བ་ལ་མ་ཏ་ལེ། ཁོ་ཚོ་གཉིས་དེ་རང་དེ་ཨ། དེ་ལ་བ་དེ་དྲ་གྲོགས་རེད་དེ་ལོ། ཏེ་ར་ད་ཕ་ནི་མ་ཨིན་ལེ་སྒོ་དེ་ནི་མ་ཆེ་ཨ། མ་ཆེ་ཨེ་དེ། སེལ་ཕོན། དེ་ལའོ་དུ་བ་དུ་བ་ཟེར་བ་ནི་དུ་མི་ཀོ་དུ་གེ། ད་ཤོག་དེ་ལ། ཤོག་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 ཏེ་ཏེ་ཏེ། ཤོག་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 ད་དེ་ནི་མ་ལྟ་ད་བིའུ། དེ། དེ་མ་ལྟ་རི་གངས་རི། ཕ་རི་ད་བི་མའུན་ཊེན་དེ་ཐུང་ད་མའུན་ཊེན་ཕ་ཕ་ད་ཕ་ད། ཝེ་མཐོང་གི་འདུག་མའུན་ཊེན། ཨོ་མའུན་ཊེན་ཕ་ཡང་། ཨན་ཕ་ལེ་ཡང་། ཝེ་མའུན་ཊེན། མའུན་ཊེན་ཕ་དང་ཕ། ཀཏ་མན་ཌུ་ད་འདི་ཚང་མ་ཀཏ་མན་ཌུ། ནང་རྐྱང་རྐྱང་ནང་། དེ་དེ་ག་མ་ནས་ཅོ་ཏོ་ནང་ཅོ་ཏོ་ནང་། ཕ་ཙོང་གི་ད། ཕ་ཅག་ཁང་པ་ཞིག་ད་བཏང་ཡིན་ད། ཕ་ཕ་ཙོང་ཡག་པོ་ད་བཏང་ཡིན་ད། ཁྱེད་ཚོ་གསུམ་ད་ད་སྐྱིད་པོ་དེ་གང་ལ་སྐྱིད་པོ་དེ། སྐྱིད་པོ་འདུག་ལྭ་བ་གཅིག་དེ་ར། ཨ་ནི་སྐྱིད་པོ་འདུག་ཁོ་གཅིག་དེ་རེད། སྦུག་ལ་གཅིག་དེ་རེད། དེ་ར་སྐྱིད་པོ་དེ། དེ་ར་སྐྱིད་པོ་དེ། འཇིགས་མི་འདུག་འཇིགས་མི་འདུག་འཇིགས་མི་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འོ་ད་ང་འདི་ལ་ཡིན། ད་ལོ་ང་ཚོ་བོད་ཟླ་དང་པོ་གི་གནས་སྐོར་སྐྱོད་ཀྱི་བཱས་ཀྱི་སྦྱིན་བདག་ཨ་མེ་རི་ཁ་ནིའུ་ཡོག་གི་ཇོ་ལ་ཁེལ་མི་དེ་ཚོ་གི་གཅིག་བྱས་ར། སྦྱིན་བདག་དེ་ནོར་གླིང་ག་ཀ་ལབ་གི་གཅིག་བྱས། ཨ་ནི་ཁེ་ན་ཌ་ར། ཁེ་ན་ཌ་ཊོ་རོན་ཊོ་ཇོ་ལ་ཁེལ་ཊོ་རོན་ཊོ་དེ་ཚོ་གི་གཉིས་བྱས་ར། འོ་ད་ག་རང་གཉིས་ཀྱི་ང་ཚོ་འཆི་མེད་བྱང་ཆུབ་ཀྱི་གནས་སྐོར་བཱས་ལྔ། ཡག་ཤ་ནག་པོ་དང་སྟག་མོ་ལུས་སྦྱིན། ཨ་ནི་བག་ཏ་པུར་གྱི་བཱས་ལྔ། ད་འདི་ད་ལྟ་འདི་མཐའ་མ་རེད། ལཱསྚ་འདི་ད་ང་ཚོ་གླང་རུ་ལུང་བསྟན་ལ་སླེབས་རེད། ཨ་ནི་འདི་ལ་ཨ་མེ་རི་ཁ་ནིའུ་ཡོག་གི་ཇོ་ལ་ཁེལ་གྱི་མི་དེ་ཚོ་ར་དམིགས་བསལ་གྱི། ཨ་ནི་ཊོ་རོན་ཊོ་གི་ཇོ་ལ་ཁེལ་མི་དེ་ཚོ། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་གཅིག་ལ་ཡིན། ནིའུ་ཡོག་གི་ནོར་བུ་གླིང་ག་བྱས་ར། ཨ་ནི་ཁེ་ན་ཌ་གི་ཞལ་འདེབས་གནང་མཁན་དང་ཊོ་རོན་ཊོ་ལ་དེ་བཞུགས་མཁན་ཚང་མ་གི་ཞལ་འདེབས་གནང་རྒྱུ་དང་ནིའུ་ཡོག་ལ་ནོར་བུ་གླིང་ག་ཚོགས་པ་གི་གནང་རྒྱུ་དེ་ཚོ་མོ་ཊ་གི་ད་སྦྱིན་བདག་དོན་གཉེར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཇོ་ལ་ཁེལ་མི་ཚང་མ་ལ། ཇོ་ལ་ཁེལ་མི་ཚང་མ་གི། ཨ་ནི་ཅེ། ཨ་ནི་རྗེས་མ་བྷི་རེག་ཕཱསྚ་སྦྱིན་བདག་ཞུ་རྒྱུ་བྱེད། རྡོ་རྗེ་གི་ལག་གི་བདེ་བར་ད་རྡོ་རྗེ། ཨ་ནི་དེ་དེ་དེ། འདི་འདི། ཨ་ནི་འདི་ཤོག་གུ་འདི་རེད་ད། ཊོ་ཊལ་བིལ་ཚང་མ་བསྡོམས་ནས་འདི་ག་སླེབས་ཤག་ད་ཚང་མ་རྫོགས་མེད་རེད། ཐིགས་པ་ལྷག་མ་ཡོད་རེད། ཨ་ནི་ཏིས་ཀོ་ཐིགས་པ་ལྷག་མ་ཡོད་རེད་ར། ཨ་ནི་ད་ཅི་ང་ལ་དེ་ཡེ་ཤེས་རྒྱ་མཚོ་ཨ་ཅེ་ར་ཡ་བོད་པ་ཚོ་གི་ར། ཡེ་ཤེས་རྒྱ་མཚོ་ཨ་ཅེ་གིས་ང་ལ་སྒོར་མོ་5000ཅིག་སྤྲད་སོང་། དེ་གནས་སྐོར་གྱི་བཱས་ཀྱི་པེ་ཤ་ཞལ་འདེབས་སྤྲད་སོང་ར། ཨ་ནི་འོ་དེ་ད་2000ད་ཕ་ཡི་བཱས་རང་ལ་འགྲོ་སོང་འོག་ལ། 500་500བཱས་རེ་རེ་ལ། ད་3000ཡོད། འོ་དེ་ཨ་ནི་ད་ལྟ་པེ་ཤ་ལྷག་མ་དེ་ལ་ཁྱེད་རྒྱབ། རྒན་གོག་ལ་ཡང་ཁ་ལག་འདྲ་བོ་བཏང་གི་ལབ་ཡི་འདུག་ཨ་ནི་ཐུགས་རྗེ་གནང་ཚང་མ་ལ་ཐུགས་རྗེ་གནང་། ཡང་ཁ་ལག་ཡང་ བྱམས་རྡོར་ཕྱུག་པོ་རེད་ད་ཡང་། རྡོ་རྗེ་ཡག་པོ་ལ་ད་རྡོ་རྗེ་གི། རྡོ་རྗེ་གི་ཁ་ལག་བྱམས་རྡོར་ཁ་ལག་བྱམས་རྡོར་ཕྱུག་པོ་རེད། གཙང་པ་དང་ཆ། ཤ་ནི་ཟ་དུས་མ་རེད། རེད་རེད་རེད། སུ་མེད་ཨ་ལ་སུ་མེད་ཨ་ལ་ཁྱེད་ཚང་མ་སུ་རྫུན་མ་ཡིན་པ་ལ། སུ་རྫུན་མ་ཡིན་པ་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་དང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ང་ཚོ་ད་ང་ཚོ་འདི་བྷ་ཊ་རའི་གི་ཨ་མ་རེད། ཇོ་ལ་ཁེལ་ཀེམ་ཚོང་ཁང་གི་བྷ་ཊ་རའི་ཨ་མ། དྷ་ནྱ་བཱད་བར་ན། དྷ་ནྱ་བཱད་བར་ན། ཚང་མ་ ཨ་ནི་ང་ཚོ་ད་ལྟ་གནས་སྐོར་འགྲོ་ཡི་ད། ཨ་ནི་ང་ཚོ་ལམ་ཁ་ལ་དཀའ་ངལ་ཅིག་ཤོར་མ་སོང་། ག་ཅི་ལབ་ན་ང་ཚོ་དེ་པུ་ལིས་ཅིག་ཡོད། ཇོ་ལ་ཁེལ་གི་པུ་ལིས་ཅིག་ཡོད། ཨ་ནི་དཀའ་ལས་ཅིག་ཤོར་མ་སོང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། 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 རླུང་རྟ་ལོ་ཡང་དུ་ཡང་། རླུང་རྟ་ལོ་ཡང་དུ་ཡང་། ད་དཔེ་ཤོག་དཔེ་ཤོག་ད། མ་རེད། རེད་རེད། རེད་དེ། ཨོ་ད་ཨོ་ལ་རེད། ཁོ་ཚོས་ཁྱེར་ནས། ཁོ་ཚོ་རྒྱག་མ་རེད། གང་། Water vapor is a vapor. ए, तपाईँहरूको गाडी यो मोटो एउटा छ नि यहाँ, यो छुन्छ कि नगरो नभन् न, तिमीहरू गाडीमा बस्छ, हामी पनि बस्छ। ठुलो गाडी र सानो गाडीको कुरा हो नि। तपाईँहरूको यहाँ मोटो एउटा निस्केछ कि, छुन्छ भनेर भनेछु, छुयो छुयोस् भन्छ यार। ए, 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 लावाङ! चोको दे, डामिने माछा। झन् बिस्तारी गर भने यहाँ छुन्छ भन्छु त। ए, यहाँ गाडीमा यो तपाईँहरूको यहाँ यतापट्टि मोटो निस्केछ नि। उता काट्नु रे। ऊ, ए, ए, भाइ, उता मान्छे हेर। अलिकति जस्तो चलाऊ। बुझ्दै आफै बुझ्दैन, हामीले गराउँछ। हामी चाहिँ नगर्नु कि। ए, यहाँ छुइहाल्छ नि, उनीहरूको यो यता निस्केछ नि मोटो एउटा। यो के हो यो? सुनेको हो कि के हो? ཡ་ད་ཕའི་ནལ་ལི་དེ་ལས་ད་ཀླུ་ཁང་རྒྱ་ལ། བུ་ར་ནིལ་ཀན་ཐ། ཀླུ་ཡི་རྒྱལ་པོ་ཀླུ་ཁང་རྒྱ་ད། ད་འདི་ནང་པ་དང་ཨ་ནི་ཧིན་དུ་ཚང་མ་གི་དེ་ལ་ད་དད་པ་བྱེད་ཀྱི་ཡོད་རེད། ཡ། ད་འགྲོ། ཨ་ཕ་གཅིག་ཟེར། ད་ཡང་ཟ་ཡ་གཅིག་པུ་སྐད་ཆ་མ་བཤད་ད་ལ་བ་ཕེ་ཤར་ཤར་འགྲོ་ད། ཟ་ཡ་ཟ་ཡ་ཟ་ཡ། ད་དེ་འོ་དེ་ད། ཀླུ་གང་རྒྱ་ཀླུ་གི་ཆུ། ལ་མ་ཟེ། ཡ་བླ་མ་དང་པོ་གདོང་པ་བཀྲུས་ཁྱེད་རང་བསྡད་ཤོག་ལག་པ་གཉིས་དེ་ཆུ་ཟས་གདོང་པ་བཀྲུ་བ་ལོ། རྟིང་པ་དང་པོ་མ་རེད། ཝ། ད་སོ་རྟིང་པ་སྐད་ཆ་མ་བཤད་སྡིག་པ་ཧ་ཡ་ད་ལུས་བ་ཅིག་ད་དེ། ལུས་ལ་ན། ད་ཇོ་ཤི། ཨོ་གདོང་པ་བཀྲུས་དང་པོ་གདོང་པ་བཀྲུས། ཡག་པོ་བཞིན་བཀྲུས། ཨོ། ད་དེ་ནག་ནག་དེ་ད། पूजा गर्न भनेर आयो भने गरिदिनु हो। ཡ་ད་དེ་ཤེལ་ལུ་ཏི་ཇེ་རི་ཨ་ནི་ཧལ་ཝ་ས་རི་ཨ་ནི་ཨ་ལུ་ཅོག་ལ་ཏུ་ཨ་ལུ་ཅོག་ན་ཚང་མ་དེ་ཚང་ས་ཚང་མ་དེ་ས་པུ་རི་བྱས་ཨ་ལུ་ཏར་ཀ་རི། ཅཊ་པ་ཊི་གནང་རོགས་གནང་དེ་ཅཊ་པ་ཊི། ཤིང་ནགས་ཟས་རག་མ་ཟ། ད་དེ་ཚར་རེད། ད་ཚར་རེད་ལ་སི་ཅི་མེད་མ་སོང་། ཡ་ད་ཁ་ས་ལེས་ད་དེ་ཏར་ཀ་རི་བྱས་ཨ་ལུ་ཀེ་རོ་ཏར་ཀ་རི་བྱས་ཨ་ནི་དེ་པུ་རི་ཚ་བོ་ཚ་བོ། ཨ་ད་ས་ད། ས་ད། པུ་རི་ད་ད། ཚ་འདུག་ཚ་བོ་ད་གོ་ར། ད་ད་ས་མི། ས་མི་ཁ་ཟ་ཀི་ས་ད་ཀི་ཁ་ཟ། Special coffees. ཡ་ད་ཁ་ཚ་ཟ་ཚ་ད་འདི་ནི་ཕ། ད་མ་ལོག་འགྲོ་ཡ་རེད་ནང་ལ། ད་འདི་ནི་ཕ་ད་ནང་ལོགས་ལ་ད་ཧིན་དུ་པུ་ཇ་བྱེད་ཆེད་དུ་ནི་ཁོང་ཚོས་ཀྱི་ཅ་ལག་ད་འདྲ་མི་འདྲ་དེ་རྔ་མ་བྱས་རུ་དྲག་འདི་སྙིང་རྗེ་མོ་འདུག་འདི་སྐུ་འདྲ་མི་འདྲ་འདུག་འདི། ད་ལྟ་ནང་ལོགས་ལ་ཡོད་རྒྱུ་སྐུ་འདི་འོ་དེ། འདི་མ་ཧ་རཱཇ་ལ་བཞག་ཡོད་ད། མ་ས་ཆུ་དུ་ལ་མ། རེད་རེད། རེད། འཇམ་པོ་ཞུ། यसो कति हो? 1250। ढुङ्गा हो। ད་འདི་ནི་ཕ་མེ་ཏོག་རྐྱང་རྐྱང་དེ་ཡང་སྐུ་ཚ་བྱེད་ཆེད་དུ། ཁ་ཅིག་ཁ་ཅིག་ཨེ་ནི་མ་བྱེད། ཨེ་ནི་མ་བྱེད། ལ་ཝང་། Don't fight. Let's go, everyone. Let's go. So I'm vlogging right now. So ད་དེ་ལ་མི་ཐའི་ཡང་ག་བ་ལྟ་ན་དེའི་ལའིན་ཨེ་རེ་ཚང་མ་མི་ཐའི་རྐྱང་རྐྱང་། ཇེ་རི་དང་ལ་ཌུ་དང་ཤེལ་ལུ་ཊི་ཡང་སམ་བུ་ས། ག་བ་ལྟ་ན་དེའི་ལའིན་ཨེ་རེ་ཚང་མ་མི་ཐའི་རྐྱང་རྐྱང་རེད་ད། I'll give you dragon. I will give you. ཤོ་ཤོ། ལ་ཝང་ད་མོ་ཊ་གི་ད་ལྟ་རྒྱབ་ཀྱིར་ད། Almost ད་ག་བ་ལྟ་ན་པྲོ་ཌག་ཚང་མ་གཅིག་པ་འདྲ་བོ་རང་རེད་ཤག་སོ་རི་སོ་རི་དི་དི། མ་ལ། རུ་དྲག་འདི་ལ་འདི་ཁ་ཁོ་ར་ཆེ་མི་འདུག་ནས་ད་འཆི་མེད་བྱང་ཆུབ་ལ་གཅིག་བྱས། ཡག་ཤ་ནག་པོ་གི་གཉིས་བྱས། ད་གི་ལ་ཚ་ཚ་ལ་ལ་ད་ལ་ཡང་རྒྱུ་ཡང་རྒྱུ་ལ། བཱས་ལྔ་འཆི་མེད་བྱང་ཆུབ། བཱས་ལྔ་ཡག་ཤ་ནག་པོ། ཨ་ནི་བཱས་བཞི་དེ་ང་ཚོ་ཡང་ལེ་ཤོད་ལ་ལུང་འདྲེན་དུ་གང་རྒྱ། ད་ང་ཚོ་ནང་ལ་ལོག་འགྲོ་ཡ་རེད། ཨ་ནི་ནིའུ་ཡོག་གི་ཨ་རི་ནིའུ་ཡོག་གི་ནོར་བུ་གླིང་ག་ཀ་ལབ་གི་ཕོ་གསར་དེ་ཚོ་དང་། ཨ་ནི་ཁེ་ན་ཌ་ཊོ་རོན་ཊོ་གི་ ཇོ་ལ་ཁའི་མི་མང་། ཇོ་ལ་ཁའི་མི་མང་དེ་ཚོ་ཚང་མ་སྦྱིན་བདག་རྣམ་པ་ཚང་མ་མོ་ཊ་གི་དམིགས་བསལ་གྱི་མོ་ཊ་གི་འགྲོ་སོང་གཏོང་མཁན་ཚང་མ་ལོ་ལ་ཚང་མས་ཀྱི་ཚབ་ཞུས་ནས་ཐུགས་རྗེ་གནང་། ཚང་མ་ཡི་གི་སྨོན་ལམ་མཉམ་དུ་བརྒྱབ་ནས་ཚང་མ་ལ་བསམ་པ་ལྷུན་གྱིས་གྲུབ་པ་ཞིག་གི་ལོ། ཨོ་ནི་མི་ཚེ་རིང་ཡོད་དོ། ནི་མི་ཚེ་རིང་ཡོད། ཨ་ནི་ཨ་མ་རང་གི་བུ་མོ་བསྟན་འཛིན་སྒྲོལ་མ་གིས་ཡང་ཡོད། ང་ཚོ་ལ་15000ཞིག་གིས་ད་དངོས་པོ་འགྲོ་ངེས་དེ་ཚོ་ལ་15000ཞལ་འདེབས་ཡོད་ལ། ད་ང་ཚོ་གནས་ཚང་མ་འཁོར་ཚར་རེད། ཨ་ནི་ད་ལྟ་པི་ཤ་ཏིག་པ་ད་ཡོད་མེད་ཧ་གོ་བཀྲ་ཤིས་ཉི་མ་ཙམ་ཡོད་ཆེ་ར། ང་ཚ་ལ་སྒྲོལ་མ་ཚེ་རིང་གི་སྒྲོལ་མ་ཚེ་སྐྱིད། ཚེ་སྐྱིད། སྒྲོལ་མ་ཚེ་སྐྱིད་རེད། ཡེ་ཤེས་རྒྱ་མཚོ་གི་ཨ་ཅག་སྒྲོལ་མ་ཚེ་སྐྱིད་ཀྱིས་5000ཅིག་ཡང་ལེ་ཤོད་ནས་སྤྲད་སོང་། དེ་ནས་2000འདི་གླང་ལུང་འདྲེན་གྱི་མོ་ཊ་ལ་བྱས། མོ་ཊ་ལ་བཱས་གཅིག་ལ་སྒོར་མོ་500རེད་འདུག་སྒོར་མོ་2000ལེན་སོང་། སྒོར་མོ་100་100མི་དེ་ཚོ་ཁོ་རང་པའི་སྦ་ཁུག་ནས་100་100ཊི་ཀེ་ཊི་པི་ཤ་རེད། སྒོར་མོ་100་100སྤྲད་ཡིན། ཡ་ནང་ལོགས་ནང་ལོགས་ལ་འཛུལ་ཡས་ལ་ར། ནང་ལོགས་འཛུལ་ཡས་ལ་གླང་ལུང་འདྲེན་གེ་ཊི་ལ་འཛུལ་ཡས་ཊི་ཀེ་ཊི་ལ་མི་གཅིག་ལ་སྒོར་མོ་100རེད་ཤག་འདི་ཚང་མ་ལ་སོ་སོ་པ་ཀེ་ཊི་ནས་100་100ལེན་ནས་སྤྲད་རེད། ཨ་ནི་མོ་ཊ་གོ་འདི་ང་ཚོའི་འདི་ཚོགས་པ་པི་ཤ་བཏང་རྒྱུ་འདི་ནི་500་500་500་500་2000སྤྲད་ཡིན། སྒྲོལ་མ་ཚེ་སྐྱིད་ཀྱིས་སྤྲད་རྒྱུ་འདི་ནི་5000ནས་2000དེ་ལ་སྤྲད། 3000ལྷག་ཡོད། 3000འདི་ཨ་མ་གང་གི་བུ་མོ་བསྟན་འཛིན་སྒྲོལ་མ་གིས་150ལ་བཏང་འདུག་ས་ད་ཨ་སྤྲད་མ་སོང་། ད་དེ་རེད་བ་ཅག་སུ་སྤྲད་ཡིན། འདི་3000འདི་དེ་ལ་ཁྱེར་ཅིག་ཨ་ནི་ཡང་རྒན་གོག་དེ་ཚོ་ལ་མ་ཎི་འདྲ་བོ་ཅིག་འདོན་གྱི་ལབ་ཡི་འདུག་ཁ་ལག་འདྲ་བོ་ཅིག་བཏང་བྱེད་ཀྱི་ལབ་ཡི་འདུག་ད་ག་རང་ཡིན། ཨ་ནི་ཚང་མ་གི་ཚབ་ཞུ་ནས་ཐུགས་རྗེ་གནང་། མི་ཚང་མ་ཡང་བསྐྱར་ཅིག་ཐུགས་རྗེ་གནང་། ནད་མེད་ཚེ་རིང་ཚང་མ་ལོ་སྨོན་ལམ་མཉམ་དུ། སྨོན་ལམ་དང་གནས་སྐོར་ཚང་མ་ཚར་བ་ཡིན། ཚང་མ་མཉམ་དུ་རེད། ད་གྲུབ་རེད། པི་ཤ་ཁོ་ཚོ་རེད། ང་ཚོ་གནས་སྐོར་ག་འགྲོ་རེད། ཚང་མ་གཅིག་པ་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ད་ཡ་ཨ་ཚང་མ་འཛིག་པ་བུ་ལ་ཚ་བ་དུ་ར་སྐྱེ་མི་འདུག་ཨ་ད་ཡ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 ་ཨམ་ར་ཀེན་ཨ་ད་ཡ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 ། ཀེ་ཧྥེ་ཟ་བར་ད་དེ། ཨོས་ལ་ཡུ་གེ་རེད་དོ་གཉིད་ཤོར་ནས། ལང་ལང་ད་ལང་ལེ། ལང་། ཨམ་ཅོག་ཐུག་བ་ལ། ལང་ལེ། ཁོང་ཁྲོ་ཟ། ཤོག་སླེབས་ཚར། ཨ་ཏི་ཤ་སླེབས་སོང་། སླེབས་ཚར་ཤོག་ཡོང་གི་མི་འདུག་ལང་ཡོང་གི་མི་འདུག་ཨེ། ཅ་ལག་ལེན་འོང་ད། ཚང་མ་ཅ་ལག་ལེན་འོང་ད། ད་ང་ཚོ་གཞིས་ཆགས་ཀྱི་སྤང་ཐང་དེ་ད་ལྟ་ས་ཆ་དཔེ་སྐྱིད་པོ་ཆགས་ད། རྩྭ་སྐྱེ་དུས་ཚོད་ར། ཨ་ནི་དེ་ད་ག་ལེ་ག་ལེ་ལྗང་ཁུ་ཆགས་ཡོང་གི་འདུག་ཨ་ནི་སྐྱིད་ཉལ་ཧའོ་མཐོང་གི་འདུག་ ལེས་ད་སི་པི་ཀར་ཆེན་པོ་ཅིག་ཁྱེར་ལེས། ད་བེ་ཊི་རི་རྫོགས་ན་ཉར་ཡང་ཕ་ཡི་འདུག་ བཱས་འགྲོ་ཙམ་ཞིག་དེ། རྒྱབ་མཐོང་གི་འདུག་རྣམ་པ་ཚོ། གནས་སྐོར་གྱི་བཱས་འགྲོ་སོང་། ཧེ་ལོ། ངའི་མིང་བཀྲ་ཤིས་ཉི་མ་ཡིན་ར། ང་ཚོའི་ནོར་བུ་གླིང་ག་ཇོ་ལེ་ཁེལ་ནེ་པཱལ་ནོར་བུ་གླིང་ག་ག་ཅིག་ང་པ་ནི་མེམ་བར་ཡིན། ཨ་ནི་ད་ལྟ་ག་ཅིག་འདི་ཌོ་ནེ་ཤན་གི་སྐོར་ལ་ཟིན་ངེད་ཀྱི་འགན་ལེན་ལེན་ཡོད་བ། ད་ལྟ་ནོར་བུ་གླིང་ག་མེམ་བར་as a member ཞིག་ནི་ངེད་ཀྱི་ཟིན་ད་ལྟ་འགན་ལེན་ལེན་ཡོད། ཨ་ནི་མེན་ཐིང་ཟིན་ད་ལྟ་US་ནོར་བུ་གླིང་ག་དང་ཁེ་ན་ཌ་ནོར་བུ་གླིང་ག་ནི་གནས་སྐོར་གྱི་ཆེད་དུ་འདི་ལ་ཌོ་ནེ་ཤན་སླེབས་འདུག་ཨ་ནི་US་ཌོ་ལར་1100། ཨ་ནི་ཁེ་ན་ཌན་ནི་ཟིན་ནེ་པ་ལི་100000་སླེབས་འདུག་ཊོ་ཊལ་ཁ་བསྡོམས་བྱས་ན་US་དང་ཁེ་ན་ཌ་བྱས་ན་ནེ་པ་ལི་200054་སླེབས་འདུག་ད་མེན་ཐིང་ཟིན་འདི་ཟིན་ད་ཁོང་ཚོ་གི་ཟིན་ད་ང་ཚོ་གནས་སྐོར་གྱི་ཊི་རིབ་ལ་ཟིན་ཌོ་ནེ་ཤན་ཡིན་ལ་ནི་བྱེད་རྒྱུ་རེད། ང་ཚོ་ཕར་སི་ཊི་རིབ་དེ་ཟིན་ང་ཚོ་འགྲོ་སོང་ཊོ་ཊལ་ཨ་མའུན་ཊི་78800་ར། ཨ་ནི་སེ་ཀེན་གནས་སྐོར་ཊི་རིབ་དེ་ཟིན་ཊོ་ཊལ་ཨ་མའུན་ཊི་77500་ཟེར་ར། ཨ་ནི་ཐར་ཌི་གནས་སྐོར་ཊི་རིབ་དེ་ཟིན་ཊོ་ཊལ་ཨ་མའུན་ཊི་64000། ཨ་ནི་600་ར་འདི་ཚང་མ་གནས་སྐོར་ག་ཅིག་ཚང་མ་ཊོ་ཊལ་བསྡོམས་ནི་ལཱསི་ལ་པེ་ཤ་ལྷག་རྒྱུ་དེ་ཟིན་33700་ལྷག་འདུག་འདི་ཟིན་ང་ཚོ་གི་ཟིན་ཕར་སི་ལ་ཟིན་ང་ཚོ་འདི་His Holiness་རྒྱ་ལོ་དོན་གྲུབ་པ་ཅིག་ཞྭ་གུ་ལ་ཞབས་བརྟན་བྱེད་ཡ་ལ་ང་ཚོ་གི་འདི་པེ་ཤ་སྟེར་ཆེད་ཡིན་པ། ངེད་ཀྱི་ཟིན་ཨེ་པི་རིལ་3་ལ་རེད་བསམ་ནི་ཡན་གོ་28་ལ་རང་ཆ་ཚ་ད། འདི་གི་གེབ་ཆ་ནི་ང་29་ལ་པེ་ཤ་སྟེར་དགོས་བྱུང་ས། འདི་ཟིན་མིས་ཀོ་མུ་ནི་ཀེཊ་གེབ་ཆ་ནི་ཨ་ནི་དེ་ཨ་ནི་ངེད་ཀྱི་འདི་33700་འདི་ཟིན་ངེད་ཀྱི་བཀྲ་ཤིས་དངོས་གྲུབ་ལ་ཕུལ་བཞག་ཡིན་པ། ཨ་ནི་དེ་རིང་དེ་ལ་འགྲོ་སོང་ཆགས་ཡ་རེད་མ་ནི་ལ། ཨ་ནི་ཊོ་ཊལ་འབུམ་ཚང་མ་བསྡོམས་ནི་205400། འོ་འདི་ཚང་མ་ང་ཚོ་ཚང་མ་ཀི་ལེར་ཆགས་ཚར། ཀི་ལེ་རེན་སི་འདི་ཆགས་ཚར་རེད། ཨ་ནི་ད་ང་ཚོ་ནོར་བུ་གླིང་ག་ཇོ་ལེ་ཁེལ་ནེ་པཱལ་ཐུརུ་ནི་ད་ང་ཚོ་ཁེ་ན་ཌ་དང་USA་ནོར་བུ་གླིང་ག་ལ་ཟེར་very thankful རེད། གང་ཐུབ་ཐུབ་ཡག་པོ་ཆགས་སོང་། འོ་འདི་རང་ལ་ཆེ། Thank you ཨ་ནི།